ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ལེགས་ལེགས་འདི་མིག་འདི་ཕག་ཚ་ལོས་འདུག་ཤག་ཨ་ནི་ད་ད་རེས་ར་ད་ག་རེ་བསམ་སོང་ལབ་ན། ད་ངོ་ཆེ་ན་ང་ངོ་ཆེ་བི་ཌིའོ་གཞན་པ་ཞིག་རྒྱག་ཡིན་པ། ད་དེང་སང་ངའི་ཁྱོ་ག་ད་བྱམས་པ་ཡོད་ཨ། ཉི་མ་མང་པོ་ཞིག་ལས་ཀ་འགྲོ་བསྡད་ཤག་ད་ཁོ་ལ་དུས་ཚོད་མི་འདུག་ངོ་ཆེ་ན་ད་ད་རེས་ལའིབ་འགྲོ་དགོས་བསམ་ས། ད་ཉི་མ་ཨོ་སོང་ལའིབ་འགྲོ་མེད་བ། ལའིབ་འགྲོ་དགོས་བསམ་སོང་། ལའིབ་འགྲོ་ཡ་མི་འདུག་ད་ཁོ་ལས་ཀ་འགྲོ་བསྡད་འདུག་ཨ། ད་ད་ལྟ་སླེབས་མ་སོང་། ད་ད་ལྟ་དཱལ་བཟོ་དགོས་བསམ་སོང་། པར་སླེབས་སོང་། ད་ཁོ་སླེབས་སོང་། ད་ལྟ་ར་ལ་དུ་ཡ་ཏག་ཏག་སླེབས་སོང་། ད་ལྟ་ར་ད་རེས་འདི་བརྙན་ཐུང་། བརྙན་ཐུང་། བརྙན་ཐུང་ཆུང་ཆུང་ཅིག་བཟོ་དགོས་བསམ་ས། ག་རེ་ག་བརྙན་ཐུང་རེད། ད་རེས་དེ་ག་ང་ར་ནང་ག་ཅིག་ག་རེ་ག་རེ་བྱེད་ཀྱི་ཡོད་མེད། ད་རྙིང་པ་ང་ཚོ་མཐོང་ཡོད་ར། གསར་པ་དེ་མཐོང་མེད་ར། ད་ངའི་ཁྱོ་ག་སླེབས་སོང་། ལས་ཀ་ནས་སླེབས་སོང་། དེ་ཨ་ཊ་རྫོགས་རྫོགས་རེད་ཤག་མཚམས་མཚམས་འབྲས་རྫོགས་འགྲོ་འདུག་མཚམས་མཚམས་འོ་མ་རྫོགས་འགྲོ་འདུག་གང་ཤེས། རྫོགས་ཡས་རྐྱང་རྐྱང་ཅིག་རེད་ཤག་ད་ང་ར་ཟས་མང་ཆ་རྒྱགས་པ་རྒྱགས་པ་ཆ་ནས་ཟ། Show me my face ལ་ཟེར། This is ugly face. ད་ད་ཁོ་ཚོ་ཡིག་ཚད་ར་ཨ་ནི་ཡི་གེ་སྦྱང་བསྡད་དེ་རེད། དེ། ཟབ་ཅི། དེ་བརྙན་པ། དེ་བརྙན་པ་ཁྱེར་སླེབས་ཤག་ནང་ལ་སྤུ་གུ་གཉིས་མེད་རེད། གསུམ་ཡོད་རེད། བརྙན་པ་ཟ་ཡིན། Chicken. རེད། ད་ཁོ་ད་ལྟ་ར་སླེབས་སོང་། འདྲ་བོ་དཔེ་འདུག་ད་རེས་ལའིབ་འགྲོ་དགོས་བསམ་སོང་། ཏག་ཏག་སླེབས་སོང་། ད་ད་རེས་ཉི་མ་ཡག་དྲགས་ཤར་སོང་། ཡག་དྲགས་ཤར་སོང་། དང་པོ་དོ་རུ་བཀྲུ་རྒྱུ། དེ་གའི་པུ་ར་ཡག་དྲགས་སྐམ་སོང་། ད་རེས་ཉི་མ་ཨེ་འདྲ་ཡག་པོ་ཤར་སོང་། ད་རེས་བཀྲུ་རྒྱུ་ད་རེས་རང་སྐམ་སོང་། ད་ཁ་ཤས་ཤིག་ཧ་པན་དང་རྐང་སུ་འགྲོ་འདུག་དེ་སྐམ་མི་འདུག་ར། འོ་དེ་གའི་ངས་སྐམ་སོང་། ད་ད་ལྟ་ཡར་བསྡུས་ཡིན་པ། ཨ་ནི་གོས་ཐུང་གསར་པ་དེ་གྱོན་བསྡད་ཤག་ནིའུ་པིན་ཆི་གསར་པ་གྱོན་བསྡད་ཤག་དེ། ངེད་ཀྱིས་འདི་ཁ་སང་ཅོ་མེན་བཟོས་ས་ཐུག་པ་ཏིས་ཤིག་ལྷག་ཤག་ར། འོ་དེ་གིས་ང་རང་ཅོ་མེན་བཟོས་ཡིན་པ། མ་རེད་དགོང་དག་ཅོ་མེན་མ་རེད། ཐུག་པ་བཟོས་ཡིན་པ། ཁ་སང་ཅོ་མེན་བཟོས་ར། དེ་ཐུག་པ་ཏིས་ལྷག་ཤག་ང་རང་ཟ། ཨ་ནི་སྤུ་གུ་དེ་གིས་ཟ། སྤུ་གུ་དེ་རྡོ་མང་དྲགས་བཏོན་ཤག་དེ་ང་ཚོ་དེ་ཀ་ཅོ་རི་ཁྱེར་སླེབས་ཤག་སྦྱིན་བདག་གིས་ཀ་ཅོ་རི་ཁྱེར་སླེབས་ཤག་གསུམ་ང་ཚོ་ཟ་ཡིན་པ། བྱམས་པ། ག་པར་འགྲོ་ད་རེས་ཡིན་རྒྱུ། དེ་གོས་ཐུང་ད། ཨ་མ་དང་པོ་ང་དོག་རོ་བཀྲུས་ཡིན་པ། དང་པར་ཤག་པུ་ར་དང་པར་ཤག་དོག་རོ་ད། པུ་ར་དེ་དང་པར་ཤག་ཡིན་རྒྱུ་ག་རེ་རེད་དེ། ལས་ཀ་ཨ་ལུ་རེད། མ་ག་ཅི་རེད་འདི་ཐེ་ར་མང་ལ། ད་ལྟ་ར་སླེབས་སོང་། ཁ་སང་མ་རེད་དགོང་དག་ད་ད་རེས་ཞོགས་ཀས་དོག་རོ་བཀྲུས་ཡིན་པ། ཁ་སང་དེ་ཚོ་ཁོ་དོག་རོ་པུ་ར་དམ་པར་ཤག་ཁོ་དོག་རོ་ལོགས་ཀ་བཀྲུས་ཡིན་པ། ཁ་སང་མ་བཀྲུས་ན་ཡང་ང་ཚོ་དོག་རོ་ང་ཚོ་ནང་བསྡད་དེ་གོ་ར། ཨ་ནི་འདི་ག་སི་དེ་མི་འདུག་ཨ། དོག་རོ་པུ་ར་དམ་པ་ཆ་ཤག་ད་ཁ་ཅིག་ལ་ན་ཁ་ཤས་ཅིག་སྙིང་རྗེ། ང་ཚོ་བི་ཌིའོ་རྙིང་ད་ལྟ་ང་ཚོ་ད། ད་ཁོ་རང་ཡི་གེ་ཀློག་ཡ་དེ་འདྲ་ཁོ་རང་ཏིས་ཡག་ཡོད་རེད། ང་མེད་རེད། ད་ད་ལྟ་སླེབས་ར་ཁོ་ལ་དེ་ཤ། ད་ཡིག་ཚད་ར་སྤུ་གུ་ཡི་གེ་ཀློག་འདུག་སྒྲུང་དེབ་ཀློག་འདུག་སྙིང་རྗེ། ལས་ཀ་མང་དྲགས་འདུག་དེ་བུ་མོ་ཆེ་དེ་འདྲ་སྒྲུང་དེབ་ཕྱེད་ཀ་ཀློག་ཚར་སོང་སྙིང་རྗེ། ཡི་གེ་སྦྱང་དགོས་འདུག་སྒྲུང་དེབ་ཀློག་དགོས་འདུག་དེ། ད་རེས་རྒན་ལགས་ཀྱིས་འདི་སྤྲད་སོང་ལ། ག་རེ་སྤྲད་སོང་ཁྱོད་ཚོ། བུག་མཱག་སྤྲད་སོང་ལ། རྒན་ལགས་ཀྱིས་ཡོད་དགའ་ཤག་རྒན་ལགས་ཀྱིས་བུག་མཱག་སྤྲད་སོང་ལ་ཟེར། སྒྲུང་དེབ་ཕྱེད་ཀ་ཀློག་སོང་། ད་ངས་ཕུལ་ཡིན་པ། ཏིས་ཅིག་སྒྲུང་དེབ་ཀློག་སོང་། དེ་ད། ཁ་ཅིག་རེད། ད་རེས་གོས་ཐུང་གསར་པ་གྱོན། ཆུ་བ་འོག་ལ་གོས་ཐུང་གསར་པ་གྱོན་འགྲོ་ས་ཁོ་རང་ཚོ། ཡོད་དགའ་དེ་ཤག་གོས་ཐུང་གསར་པ་གྱོན་ར་ཁོ་རང་ཚོ། ད་རེས་ཆུ་བ་འོག་ལ་གོས་ཐུང་གསར་པ་གྱོན་འགྲོ་ས་དེ། ཡོད་དགའ་དེ་ཤག་དེ། འོན་ཅི་གསར་པ་ངས་ད་ལྟ་བསྐོན་མེད། ཇ་ཚུགས་ཀར་ད་རེས་འོ་མ་རྫོགས་ས་ཤག་ཇ་བསྐོལ་མེད་ཡིན། འོ་མ་བཏུང་ཤིག་དང་པོ་བྱམས་པ་གིས་འོ་མ་ཁྱེར་སླེབས་འདུག་ད་རེས་ད་ངས་ཁྱོད་སྔ་པོ་སླེབས་མ་རེད་བསམ་སོང་། མ་རེད། མཚམས་མཚམས་ཁྱོད་ཕྱི་པོ་སླེབས་ཀྱི་ཡོད། དེ་ད་ཁོ་ལས་ཀ་སླེབས་རེད་སྙིང་རྗེ། ལས་ཀ་སླེབས་རེད། ད་གསར་པ་དེ་འདྲ་སྙིང་རྗེ་ཧ་གོ་མེད་ར། འོ་དེ་བྱས་ནས་སྙིང་རྗེ་ཁྱོད་ཚོ་ལ་ང་ཚོ་གི་ཡུལ་བཤད་དེ་འདྲ་ཁྱད་མེད་ད་སྙིང་རྗེ། ཁ་ཤས་ཀ་མེད་ན་ཁྱོད་ཚོ་དཀའ་ལས་བརྒྱབ་ན་ང་ཚོ་ག་རེ་ཡུལ་བཤད་དགོས་རེད་ལ་དོག་ཏུ་ད། དེ་འདྲ། ཚ་ད་དེ་ཕོན་འདི་བཞག་བྱས། ཨ་ནི་སྔ་དྲོ་བདེ་ལེགས། ད་ད་ལྟ་སྔ་པོ་འགྲོ་རེད་ཤག་ ད་དང་པོ་ང་འདི་བརྙན་ཐུང་འགོ་བརྩམས་བྱས་རག་མ་སོང་། ཁ་ཅིག་ལབ་ན་དང་པོ་སྤུ་གུ་དེ་ག་ཡང་དེ་དགོང་དག་ཕྱི་པོ་ཆགས་ས། ཁ་ལག་ཟ་ན་ཞོགས་ཀས་བཱས་སྔ་རེད་རེད། ཁོང་ཚོ་བདུན་པ་སྐར་མ་50་ལ་ནི་བཱས་སྒུག་ས་སླེབས་ཚར་བ་བྱེད་དགོས་རེད། འོ་དེ་བཞིན་དང་པོ་བརྙན་ཐུང་བརྩམས་བྱས་རག་མ་སོང་། ད་ད་ལྟ་དུག་རོ་བཀྲུས་འདྲ་ཕྱིན་པ། དང་པོ་གཟའ་ལྷག་པ་ར་དེ་ག་དུག་རོ་ཏོག་ཙམ་ཅིག་མང་པོ་དེ་འདྲ་ད་མེད། ཏོག་ཙམ་ཅིག་བཀྲུས་ཡིན་པ། ཏོག་ཙམ་ཏོག་ཙམ་སྐམ་མེད་རྒྱུ་དེ་དང་པོ་བ་ར་འདྲར་བསྡུས་བཞག་ཡོད། དེ་ཕྱུ་པ་དང་དུག་རོ་དེ་འདྲ་རྐང་སུ་འགྲོ་ཏོག་ཙམ་ཅིག་ཨ་ཅོ་འགྲོ་ན་ཏོག་ཙམ་བཀྲུས་ཡིན། ཞོགས་ཀའི་ལས་ཀ་འགྲོ་དེ་རེད། ད་མང་པོ་ལས་ནམ་རྒྱུན་ཅིག་བྱས་བྱོས། ཨ་ཡ་ད་རེས་ཁོ་ལས་ཀ་ད་ལྟ་སྐད་བཏང་ཡོད་ས་མ་རེད། ཡིན་ན་ཁོ་ཚོ་སྙིང་རྗེ། ཁོ་ལས་ཀྱི་ར། ཁོ་ད་ག་རང་ལས་ཀྱི་ར། ང་ཨོ་ཕིས་ལས་ཀ་མ་རེད། ད་ལས་ག་དུས་ཤོག་ལབ་ན་འོ་དེ་དུས་འགྲོ་ཡ་རེད་ལས། ད་ད་ལྟ་ཁོ་སྐད་བཏང་ཡོད་ས་མ་རེད། ད་ལྟ་དེ་དེ་ཤི་ད་ཐོབ་རྒྱག་གོ་ཀྱང་གཞུང་ལས་ཀ་འགྲོ་ད་ཡང་ཨོ་ཕིས་ལས་ཀ་ཡིན་ན། ཡང་ད་རེས་གུང་སེང་ལ་ར་གཟའ་ཉི་མ་གུང་སེང་དེ་བསྡད་དོ། དེ་འདྲ་ཡོད་མ་རེད། ཐོབ་ཐོབ་ཤོག་ལས། ཡང་མཚམས་མཚམས་ཁོ་ཚོ་འདི་བྱེད་ད་མ་སྐད་འགྲོ་དེ་འདྲ། ད་ལྟ་ལས་ཀ་མི་འདུག་ཨ། ཐོབ་སྐད་བཏང་གི་རེད། ད་གིན་འདི་ལས་ར་མ་ས། ཞོགས་ཀས་ཁོ་ཏོག་ཙམ་རོགས་པ་བྱེད་ས། ཁོ་ནང་བསྡད་དེ་འདི་ཉིན་གཅིག་ཁོ་ཕྱི་རུ་ཕྱིན་རེད། ནང་བསྡད་དེ་འདི་སེམས་ཁྲལ་མེད། ཁོ་རོགས་པ་བྱེད་རེད། མ་བསྟན་ད། ནིའུ་ལུག་ཐོབ་དོན་ས་ང་དེ་བི་ཌིའོ་བཟོས་བྱེད་དེ་སའུ་ཐི་རོ་ལས་རྒྱུ་འགྲོ་ཁྱེད་ཀྱི་ལུང་གི་ཡ་མཛེས་ཤོས། ཨ་ཡ། གཟུགས་པོ་བཀྲུ་ར་ད་དགའ་པོ་མཐོང་དེ་ཤ། ཨ་ཡ་ཇོ་རེད་ཤ། ད་ད་རེས་ཁ་ལས་ཀ་ཡོད་མ་རེད། ལས་ཀ་ང་ཚོ་གཞུང་ལས་ཀ་མ་རེད། ཤོག་ལབ་ན་འགྲོ་ཡ་རེད། མེད་ན་འདི་ཤ། དམག་སྐད་ག་འདྲ་བྱེད་དགོས། ག་འདྲ་དམག་སྐད་ལ་རྒྱག་ཡ་བོ་ར་འདུག་ཨོ་ཡོད་རྒྱ་དང་ལྷི་ར་ཨ་ནི་ཆུ་གཏོང་དགོས་བསམ་ས། རྒྱ་དང་ཧོ་ལ་སོང་ལ། འདི་བྱེད་ས་ཁོ་ཚོ་དམག་སྐད་འདི་རེད། མཚམས་མཚམས་དམག་སྐད་ང་ཚོ་ང་རང་ཚོས་ད་སྔོན་མ་ད་ང་ཞེ་དྲག་ཧ་གོ་མེད་ད་སྐོར་ལ་ར། ཞེ་དྲག་མགོ་ཚོས་མི་འདུག་ཁ་ཅིག་ང་འདི་འདྲ་ཞེ་དྲག་ཞེ་དྲག་སོ་སོ་ལོ་འབྲིང་འགྲོ་མེད་ར་ག་རེ་ཧ་གོ་ར། གཞན་ག་སྐོར་ལ་ཞེ་དྲག་ཧ་གོ་མེད། ད་སྔོན་མ་ན་ངས་ན་ང་རང་ཚོ་དམག་སྐད་འདི་བྱེད་ར་རློན་པ་ཆགས་ར། ཨ་ནི་རྒྱ་གར་ཉུང་ངེ་ལི་དང་ཨ་ནི་འདི་སོ་ལ་འདི་ཅིག་ཟ་ར་སོ་ཅིག་གི་དུ་ར། ཨ་འདར་གི་ལ་ཡིན་ཅེ་ལི་དུ་ར། ཡང་མི་ཤིན་འགྲོ་ཞིག་ཁི་ལི་དུ་ར་འདི་ན་ཅེག་གར་གི་དུ། འོ་དེ་འདྲ་འགྲོ་ད་ཁོང་ཚོ་ད་ལྟ་ངའི་ཁྱོ་ག་དེ་ལོ་བྱེད་ས་བྱ་འོ་དེ་འདྲ་འདྲ་བྱེད་ཀྱི་ཟེར། དམག་གི་རྐང་པོ་འདུག་མི་འདུག་ལྟ་ར་ཨ་ནི་རྐང་པོ་ཡོད་ན་ཨ་ནི་ཁོ་སྐྱ་ཀ་སྐད་བཏང་གི་ཟེར། འོ་དེ་ངས་ཁོ་ལ་ད་ལན་པ། ཨ་ནི་འོ་དེ་འདྲ་ཡིན་ས་རེད། ཡང་དམག་གི་རློན་པ་འགྲོ་དེ་ན་ཨ་ནི་ཀུ་ལི་སྐད་བཏང་ཁ་ཆེ་དེ་དེ་ནི། ཡང་མཚམས་མཚམས་ཁོང་ཚོ་དམག་གི་ཐག་རིང་པོ་ནས་ཕར་དབོར་དགོས་ལ་ས། འོ་དེ་ད་ཉི་མ་རྟག་པར་བི་ལོག་ཉིན་གཅིག་ཐག་རིང་རྟག་པར་ང་སུམ་མདོ་རྐྱང་འགྲོ་དེ་ནི་འཁྱམས་དེ་གི་སྟོན་དེ་འཇོག་ཚོ་ད། འོ་དེ་བྱས་ན་ནང་ག་ཅིག་ཉི་མ་ཡིན་ན་ང་བི་ཌིའོ་རྙིང་པ་ན་ནང་ག་ཅིག་ད་ཏིས་ཏིས་གེ་གི་ཡོད་ཨ། འོ་དེ་འདྲ་རེད། ད་དང་པོ་ང་བི་ལོག་ཟམ་བྱས་ར་མ་སོང་ཅེ། སྤུ་གུ་དེ་གི་ལེཊ་ཆགས་འདི་ག་ལའིབ་འགྲོ་འདི་ཕྱིན་པ། ད་ལའིབ་ཏིས་མ་འགྲོ་ན་ནི་ཡང་ང་ཚོ་ཤི་དུས་བ་ཅོ་ཤི་དོང་སེམས་གོ་ར། ད་ལོ་གཅིག་བར་དུ་མ་སྒུག་གོ་ལེན་པ་ཕ་ཏ་པཊ་དཀའ་ལས་རྒྱབ་ར། ཕ་ཏ་པཊ་འདི་བྱེད་གོ་ལེན་པ་ཡིན་ན་ཡང་སྙིང་རྗེ། ད་ད་ལན་འདི་ལ་ད་ཁྱོད་ཚོ་གི་སྙིང་རྗེ། མུ་མཐུད་ནས་བརྩེ་བ་ཨེ་འདྲ་སྤྲད་སི་ར། བརྩེ་བ་ཨེ་འདྲ་སྤྲད་སི་ར་ནི་ང་ཚོ་ལ་རྒྱག་པོ་ཨེ་འདྲ་ཡག་པོ་གནང་སི་ར། ད་ང་ཡག་པོ་ལ་ཤིང་མེད་ད། ཡང་ཁ་ཤས་ཀྱིས་བསླབ་བྱ་རྒྱག་ན་འགྲིག་གོ་ར། ད་ཡང་ང་ཀ་མེན་ནང་ན་ཁ་ཤས་ཡག་ག་དང་བྲིས་དང་ང་རླུང་ལངས་མི་འདུག་ད་སྙིང་རྗེ། མ་ཤེས་ན་བསླབ་ན་ག་རེ་ཡོད། ཁོ་གིས་ང་ལ་མཚམས་མཚམས་ལབ་ཀྱི་རེད། ང་ཡང་ཨེགས་པོར་ལབ་སྟངས་དེ་ངས་ནོར་གྱི་རེད། ཌི་ཛར་ལབ་ཌི་ཛར་རེད་གི་ཛར། ནང་ཌི་ཛར་རེད་ཡ། འོ་དེ་ནོར་གྱི་རེད། ཁ་ཤས་ང་ཨེ་འདྲ་ཁ་ཤས་ཁ་ཤས་ཚིག་ཅིག་དང་ང་ནོར་གྱི་རེད་ཅོར། མི་གི་མིང་ཅིག་ཡོད། ཁ་ཤས་ང་དཔེ་ཡག་པོ་ངག་ཐོག་ལི་དེ་རེད། ཁ་ཤས་ཡང་དྲན་པ་ཅིག་འདི་གི་མིང་འདི་ལ་ལབ་འདི་གི་མིང་འདི་ལ་ལབ་ཕྱིར། ཨ་ནི་ཨ་མ་བློ་ད་ཡག་དྲགས་དྲགས་ཟེར། དངོས་གནས་ལན་ད་བློ་ཨེ་འདྲ་ཡག་པོ་དྲགས་ཟེར། ད་ཏིས་ཅིག་བློ་ཏིས་ཏིས་ཅིག་རྫུན་མ་རྫུན་མ་ཏིས་ཏིས་རྒྱ་དེ་ཤི། བློ་མེད་རྫོགས་ཟེར་ར་ཏག་ཏག་འོར། ཁ་ཤས་ཀྱི་ཉིན་རྗེས་སུབ་གཏོང་ལ་ཚོ། ཁ་ཤས་ཀྱི་ཡང་ནིམ་བུ་ན་ན་ཧ་ནི་བླུགས་ར་ཨ་ནི་ཆུ་ཚོགས་ན་གཏོང་ལ། ད་བློ་མེད་ཏིག་པ་ཅིག་འདུག་དེ་དུང་དང་ཏིག་པ་ཅིག་འདུག་འོ་དེ་ད་རེས་ཅིག་གཏོང་ར་ཨ་ནི་ཟེར། བློ་མེད་དེ་གི་ཕེ་ཡིན་གྱི་ཅི་ཀེན་སུབ་དེ་གི་ཕེ་ཡིན་ན། ཁ་སང་ང་ཅི་ཀེན་སུབ་དེ་བསྐོལ་ནས་བཏུང་ཡིན་པ་ངས། ང་ཚོ་དགོང་དག་ཅོ་མིན་མ་བཟོས་ངས་ཅི་ཀེན་སུབ་བཟོས་བཏུང་ཡིན་པ། ཅི་ཀེན་སུབ་བཟོས་ངས་ཁོ་ར་སྙིང་རྗེ། ཅོ་མིན་བཟོས་ངས་ཁོ་ར། ང་དེ་དུས་ན་ར་ཡོང་གི་མི་འདུག་ལས་ཀ་ཆགས་འགྲོ་གློ་རྒྱབ་དེ་ར། གློ་རྒྱབ་ར་མིག་ཆུ་བོར་ཐོན་འདི་བྱེད་དུ་ལས་ཀ་བྱེད་བོར་ཐོན། འོ་དེ་རེད་སྙིང་རྗེ། ད་ད་རེས་ཁོ་བསྡད་དེ་འདུག་ད་ཡང་ད་ལྟ་ཐོབ་ཤོག་ལ་ནས་འགྲོ་གུར་ད། མཚམས་མཚམས་ཨེ་ཇོ་བོར་གི་ཁ་ལག་ཟ་འགྲོ་བྱེད་དེ་ར་ཤོག་ལ་ར་ཐོབ་བྱེད་ལ་ཡོད་ཚོར། བྱམས་པ་ཨ་ན་བ་ཏེ་ནི་བ་ཏེ་ནི་བ་བ་བ་ནི་བྲེལ་ལ་ཡོད། ཟ་གི་ཟ་གི་ངམ་འགྲོ། སྙིང་པོ་བི་འགྲོ་ན་ར་འགྲོ་གུ་འགྲོ་གུ་ཕོན་རྐྱང་ར་བྲེལ་ལ་ཡོད། མཚམས་མཚམས་ཁ་ཤས་ཡང་མཚམས་མཚམས་འགྲོ་ཡང་ལོག་ལི་ཐུ། ང་ཨེ་འདྲ་བྱེད་དོ། ཨ་ནི་ངའི་བརྙན་ཐུང་ལྟ་མཁན་དེ་གི་ལ་ག་རེ་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ལ། ད་ངས་རྒན་ལགས་འོ་མཐོང་ས། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ། ད་སྔོན་མ་ཡིན་ན་ང་ཚོ་ཧིན་དི་སྐད་རྒྱག་ར། support करो please སེ་འདྲ་འགྲོ་ལ་ཡོད། ད་དེ་ཅི་རྒྱ་གར་གྱི་བན་བྱེད་ཤ་ར་ད་རྒྱ་གར་གྱི་བཀག་ཚར་ར། ད་དེ་ཅི་ཨ་འདྲ་ད་བོད་སྐད་རྒྱག་དོན་བོད་སྐད་དེ་གཙང་མ་རྒྱག་ན་ཡག་དོ། ཨ་འདྲ་དཔེ་ཡག་པོ་ད་རྒྱག་ཤེས་མེད་ད། ར་མ་ལུག་རེད་ལ་ཁ་སང་ངས་བོད་སྐད་གོ། ཨ་ནི་ང་ཚོ་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དཔེ་རིང་པོ་ཆགས་ཡོད་ན་བསམ་གྱི་འདུག་ཨ་ནི་ངས་ཁྱེད་ཚོས་ངས་ཡ་ཅིག་སྐད་ཆ་མང་པོ་ཉན་འདོད་འདུག་ན་ལའིབ་ལ་སླེབས་ན་འགྲིག་གི་རེད། ད་རྗེས་ནས་ལའིབ་འགྲོ་ན་ང་ཕལ་ཆེར་དགོང་དག་ཙམ་ལ་འགྲོ་གི་ཡོད་ཨ། ཆུ་ཚོད་5་ཕྱེད་ཀ་ནས་6་ཕྱེད་ཀ་བར། 5་དང་ཕྱེད་ཀ་ཡ་6་དང་ཕྱེད་ཀ་དེ་ནས་མར་འགྲོ་གི་ཡོད་ཨ། ཁ་ཆེ་ན་ན་དགོང་དག་ཉིན་རྗེས་མི་ཚང་མ་ལས་ཀ་ཡོད་རེད་བ། ཉིན་རྗེས་ཉིན་གུང་དགོང་དག་ཡང་ཏིས་ཁ་ཤས་ཡང་ལས་ཀ་ནས་ཚུར་སླེབས་ཡང་ཏིས་དེ་ཨ་རམ་འགྲོ་གར་བྱེད་དོ། ང་ཚོ་ཅི་འདྲ་མི་འདྲ་བཤད་འོ། ཨ་ནི་ང་ཡང་སྐད་ཆ་བཤད་ཡོད་མང་པོ་དགའ་བོ་ཡོད་ཨ། ཅི་འདྲ་མི་འདྲ་བཤད་འོ་ལ་ཟེར། ཨ་ནི་ཡ་རྗེས་ཡོང་ནེགསི་བརྙན་ཐུང་འདི་ལ་རྗེས་ཡོང་། ཨ་ནི་རྒྱབ་སྐྱོར་ཡིན་འདྲ་རང་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ཡིན་འདྲ་ཅི་འདྲ་མི་འདྲ་བཟོས་དེ་ཡིན་ད། ཨ་ནི་བཱའི་བཱའི།